རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། བོད་རྒྱལ་ལོ་2147བོད་ཟླ་12ཀྱི་གནམ་གང་ཉི་མ་མཐའ་མ་དང་ཕྱི་ལོ་2021ལོའི་ཟླ་བ་2པའི་ཚེས་11གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། སང་ཉིན་བོད་རྒྱལ་ལོ་2148ལོའི་ལྕགས་མོ་གླང་གི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་མང་གཙོའི་ཀ་བ་གསུམ་གྱི་འགོ་ཁྲིད་དང་ཆོས་བརྒྱུད་ཁག་གིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་རིམ་བཞིན་དུ་འདི་ནས་རྒྱང་སྲིང་ཞུ་རྒྱུ་ཡིན། གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་བོད་མི་ཚོ་ལ་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཨོ་ཁ་སི་ཡོ་ཁོ་ཊེས་ཀྱིས་དགུ་ཐུག་སྤྲོ་པོ་དང་བོད་ཀྱི་ལོ་གསར་ལ་འཚམས་འདྲི་ཞུས་འདུག། དེ་ནས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གཉིས་དབར་འགོ་ཁྲིད་རིམ་པའི་ཐོག་ནས་ཞལ་པར་གྱི་གླེང་མོལ་ཐེངས་དང་པོ་དེ་བྱུང་འདུག། སྲིད་འཛིན་བྷའི་ཌེན་གྱིས་རྒྱ་ནག་གཞུང་གིས་ཧོང་ཀོང་དུ་དྲག་གནོན་དང་ཤིན་ཅང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་མཚོན་པའི་རྒྱ་ནག་གཞུང་གི་བཙན་དབང་དང་དྲང་བདེན་མ་ཡིན་པའི་ལག་ལེན་སྐྱེལ་སྟངས་ལ་བློ་འཚབ་གཏིང་ཟབ་པོ་བསྟན་པ་རེད་ཅེས་ཕོ་བྲང་དཀར་པོའི་གསལ་བསྒྲགས་ནང་བཀོད་ཡོད། གཙོ་འཛིན་ཞི་ཡིས་སྲིད་འཛིན་བྷའི་ཌེན་ལ་གདོང་ཐུག་བརྒྱབ་ན་གོད་ཆག་འཕྲད་རྒྱུ་ཡིན་པར་བརྟེན་ཕྱོགས་གཉིས་དབར་གོ་ལོག་མི་ཐེབས་རྒྱུར་བརྒྱུད་ལམ་བསྐྱར་དུ་བཙུགས་དགོས་ཅེས་བཤད་པ་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་སྤེལ་འདུག། རྒྱ་ནག་གི་འགོ་ཁྲིད་ཀྱིས་ཐའེ་ཝན་དང་ཧོང་ཀོང་སོགས་ནི་མངའ་ཁོངས་བདག་དབང་གཅིག་སྒྲིལ་ལ་ཐུག་པའི་གནད་དོན་ཡིན་པས་ཨ་མི་རི་ཀས་གཟབ་གཟབ་བྱེད་པའི་རེ་བ་བཏོན་འདུག། སྲིད་འཛིན་བྷའི་ཌེན་གྱིས་ཐའེ་ཝན་གྱི་བློ་འཚབ་གླེང་བར་ཐའེ་ཝན་གཞུང་གིས་སྲིད་འཛིན་བྷའི་ཌེན་ལ་ཐུགས་རྗེ་ཆེ་ཞུས་འདུག། གཟའ་ལྷག་པའི་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ཡི་ས་ཆ་སྐད་གྲགས་ཆེ་སར་ལས་འགུལ་བ་བཅུ་གྲངས་ཤིག་གིས་རྐང་འཁོར་བཏང་སྟེ་བོད་རང་དབང་གི་ལས་འགུལ་སྤེལ་འདུག། ལས་འགུལ་འདི་ནི་2011ལོར་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ཚོགས་པ་གསར་འཛུགས་གནང་མཁན་བཀྲ་ཤིས་ཚེ་རིང་ལགས་ཀྱིས་བརྩམས་པའི་ལོ་འཁོར་གྱི་ལས་འགུལ་ཆགས་ཀྱི་ཡོད། ཁ་སང་རྐང་འཁོར་བཏང་མཁན་རྣམས་ཐའེ་ཝན་གྲོས་ཚོགས་ལ་ཕྱིན་ཡོད་པ་དང་། བོད་མི་རྣམས་ལ་རང་དབང་འདོད་ཀྱི་ཡོད་པའི་དྲིལ་བསྒྲགས་འདུ་འཛོམས་ཀྱི་ཐོག་ལ་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་ཧྥ་རེ་ཌི་ལིམ་དང་ཧུང་སན་ཧན་ཕེབས་ཏེ་བོད་མིར་གདུང་སེམས་མཉམ་སྐྱེད་ཡོད་པའི་གཏམ་བཤད་གནང་འདུག། བོད་སར་རྒྱ་ནག་གཞུང་གི་བཙན་བཟུང་ལ་ངོ་རྒོལ་དང་བོད་མིའི་རང་དབང་སྒེར་ལངས་དུས་ཚིགས་ལ་དྲན་གསོ་ཞུ་ཆེད། ཐའེ་ཝན་དུ་རྐང་འཁོར་བཏང་པའི་ལས་འགུལ་སྤྱི་ཟླ་2པའི་ཟླ་མཇུག་ལ་ཐའེ་པེ་རུ་མུ་མཐུད་དུ་སྤེལ་རྒྱུ་དང་། ཕྱི་ཟླ་3པར་གྲོང་ཁྱེར་ཀའོ་ཤང་དང་། ཡང་ཕྱི་ཟླ་3པའི་ཚེས་10ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་སྤེལ་རྒྱུ་རེད་འདུག། ཨ་རིའི་གྲོས་ཚོགས་གོང་མའི་ནང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་གྲོས་ཚོགས་ལ་བཙན་འཛུལ་དང་ཟིང་ངན་སྐུལ་བྱས་པའི་སྐོར་ལ་ཁྲིམས་ཞིབ་འཚོགས་བཞིན་པ་རེད། གྲོས་ཚོགས་གོང་མའི་ནང་ལ་དམངས་གཙོ་ཚོགས་པའི་ཕྱོགས་ནས་ཉེས་འཛུགས་བཀལ་རྒྱུ་དང་འབྲེལ་གནས་ཚུལ་དང་དཔང་རྟགས་བསྟན་ཏེ་གྱོད་དོན་བཤད་ཡོད། གཟའ་ལྷག་པའི་ཉིན་དམངས་གཙོ་ཚོགས་པའི་སྲིད་འཛིན་ཟུར་པ་ཊམ་གྱི་རྒྱབ་སྐྱོར་བ་རྣམས་གྲོས་ཚོགས་ལ་འཛུལ་ཏེ་སྲིད་འཛིན་གཞོན་པ་ཕེན་སི་འཚོལ་བ་དང་ཁོང་ལ་སྐད་ཐག་བརྒྱབ་དགོས་ཅེས་བཤད་པའི་བརྙན་ཐུང་དང་། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སིར་ཉེན་བརྡ་བཏང་སྟེ་དེ་སྔ་མཐོང་མ་མྱོང་བའི་བརྙན་ཐུང་ཁག་ཅིག་བསྟན་ཡོད། སྲིད་འཛིན་ཟུར་པ་ཚབ་མཚོན་བྱེད་མཁན་གྱི་ཁྲིམས་རྩོད་པ་རྣམས་ཀྱིས་སྲིད་འཛིན་ཟུར་པར་ཉེས་འཛུགས་བྱེད་རྒྱུ་ནི་རྩ་ཁྲིམས་དང་མི་མཐུན་པའི་ཕྱོགས་ནས་འགྲེལ་བཤད་བརྒྱབ་ཡོད། གྲོས་ཚོགས་གོང་མའི་བརྒྱུད་རིམ་ལ་ཁྲིམས་ཞིབ་ཞེས་བརྗོད་ཀྱི་ཡོད་ཀྱང་། དེ་ནི་ཆབ་སྲིད་ཀྱི་ཐག་གཅོད་ཞིག་ཡིན་པ་དང་། གྲོས་ཚོགས་གོང་མའི་འཐུས་མི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོས་ཉེས་འཛུགས་བཀལ་རྒྱུའི་འོས་ཤོག་འཕེན་སྟངས་ལ་ཚོད་དཔག་བྱས་ན་ལམ་ལྷོང་འགྲོ་བའི་རེ་བ་མེད་པ་རེད། འོན་ཀྱང་དམངས་གཙོ་ཚོགས་པའི་ཕྱོགས་ནས་སྲིད་འཛིན་གྱིས་གྲོས་ཚོགས་ལ་ངོ་ལོག་ངན་སྐུལ་བྱས་ཏེ་འོས་བསྡུའི་གྲུབ་འབྲས་གཏན་འབེབས་བྱས་པའི་བརྒྱུད་རིམ་དཀྲུགས་པར་བརྟེན། ཉེས་འཛུགས་བཀལ་རྒྱུ་ནི་དམངས་གཙོ་དང་སྤྱི་མཐུན་རྒྱལ་ཁབ་སྲུང་སྐྱོབ་བྱེད་རྒྱུའི་འགག་རྩར་ཐུག་ཡོད་ཅེས་བརྗོད་ཡོད་པ་རེད། ཏོག་དབྱིབས་ནད་ཡམས་ལས་སྔོན་འགོག་བྱེད་རྒྱུར་གདོང་ལ་ཁ་རས་གོན་རྒྱུ་ནི་འཕྲོད་བསྟེན་ལམ་སྟོན་གྱི་ནང་ནས་གཙོ་བོ་གཅིག་ཆགས་བསྡད་ཡོད། ཉེ་ཆར་ཨ་རིའི་འཕྲོད་བསྟེན་ལྷན་ཁང་གི་ཞིབ་འཇུག་གསར་པ་ཞིག་ལྟར་ན། ངོ་གདོང་ལ་ཁ་རས་གཉིས་བརྩེགས་བརྒྱབ་ན་ནད་ཡམས་ཁྱབ་གདལ་ཉུང་དུ་ཞེ་དྲག་བཏང་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། ཨ་མི་རི་ཀའི་བརྟག་དཔྱད་ཁང་གི་ཚོད་ལྟ་གསར་པའི་གྲུབ་འབྲས་ལ་གཞིགས་ཏེ། ཨ་མི་རི་ཀའི་འཕྲོད་བསྟེན་ལས་བྱེད་པའི་ངོ་གདོང་གི་ཚད་དང་མཐུན་པ། རས་ལས་བཟོས་པའི་ཁ་རས་གཅིག་གྱོན་པ་དེའི་ནང་ལ་གཤག་བཅོས་ཀྱི་ཁ་རས་Surgical Mask་གྱོན་ཏེ་ཁ་རས་གཉིས་མཉམ་དུ་གྱོན་ན་ནད་ཡམས་ཁྱབ་གདལ་ཉུང་དུ་བཏང་ཐུབ་ཀྱི་ཡོད་པ་རེད། ཁ་རས་གཉིས་བརྩེགས་གྱོན་པའི་སྐབས་ལ་གློ་དང་རླུང་གི་རྡུལ་ཕྲ་བོ་ཁྱབ་གདལ་96%ཙམ་བཀག་ཐུབ་ཀྱི་ཡོད་པ་ཨ་རིའི་CDC་ལས་ཁུངས་ཀྱིས་བཤད་འདུག། གལ་སྲིད་མི་གཉིས་ཀྱིས་ངོ་གདོང་གི་ཚད་དང་མཐུན་པ་ཁ་རས་གཉིས་བརྩེགས་གྱོན་ཡོད་ན། ཁོང་གཉིས་དབར་ནད་ཁྱབ་གདལ་96%ཉུང་དུ་བཏང་ཐུབ་ཀྱི་ཡོད་པ་རེད། Surgical Mask་ཟེར་བ་སྨན་ཁང་ལ་གཤག་བཅོས་བྱེད་སྐབས་གྱོན་པའི་ཁ་རས་གཅིག་གྱོན་པའི་སྐབས་ལ། འཁྲིས་ལ་གློ་རྒྱབ་མཁན་ཡོད་ན་རྡུལ་ཕྲ་བོ་42%བཀག་ཐུབ་ཀྱི་ཡོད་པ་དང་། N95་ཟེར་བ་ཁ་རས་དེ་ངོ་གདོང་ལ་རན་པོ་བྱས་ནས་གྱོན་ཤེས་པ་ཡིན་ན། རླུང་ནང་ཡོད་པའི་རྡུལ་ཕྲ་བོ་95%བཀག་ཐུབ་ཀྱི་ཡོད་པ་རེད། ང་ཚོའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལོ་གསར་པར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ།